ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ག་འགྲོ་ཡིན་ན་རྡ་རམ་ས་ལ་འགྲོ་ཡིན། ཁ་སང་དེ་སྔོན་ནས་ཐེངས་མ་ཞིག་འགྲོ་ཡ་འགྲོ་ཚར་འདུག་ད་དེ་རིང་ཐེངས་མ་གཉིས་པ་འགྲོ་ཆ་ཡིན་ར། ག་ཅི་ན་ན་དེ་རིང་ཡང་རྩམ་པར་ཨོ་ཌར་ཅིག་སླེབས་ཚར་བྱས་ཙང་ངོ་། ཨ་ནི་འོ་འདི་འགྲོ་ཡ་ར། མཉམ་དུ་ཉོ་ཆ་རྒྱག་ཁ་ཤས་ཤིག་ཁ་སང་དེ་སྔོན་དེ་ཉོ་ཆ་རྒྱག་ཡ་རྒྱག་ཚར་ད་འདུག་ད་ང་རང་ལ་དགོས་ཡ་དེ་རག་མ་སོང་ཡ། ཨ་ནི་འདི་ད་དེ་རིང་ཆེ་ལ་རེ་བ་ཡོད་ར། འདི་ཅ་ལག་དེ་ཉོས་ར་ཨིན་ཇི་ནི་ཕར་བཏོན་འོ་ཡ། ད་ལྟ་ད་ཁྱེད་འདི་ན་ལས་མེད། ཨ་ནི་ད་ང་རང་མཉམ་དུ་ཞོ་ཚང་པ་ཅིག་བཀྲ་ཤིས་བདེ་ལེགས། Welcome to Penguin Vlog. Penguin Vlog. ཨ་ནི་ཚང་མ་བདེ་པོ། Penguin Vlog ཨ་ནི་དང་ཤོས་འདི་ལ་བྱ་བ་ར། Penguin Vlog ནང་ལ་ཞུ་སོང་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་ལྟད་མོ་ལྟ་མཁན་གསར་པ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི་ཀོ་མེན་ཊི་བྱེད་ན་ཁོ་རང་སེམས་ཤུགས་འཕར་གྱི་རེད། ཨ་ནི་ཁོ་རང་ལ་བི་ཌི་ཡོ་ག་འདྲ་བཟོ་དགོས་འདུག་ཨ་ནི་ཁྱེད་རྣམ་པ་ཚོ་ཁོ་རང་ལ་ལབ་རོགས་བྱེད་ར། ཀོན་ཊེན་ཊི་ག་འདྲ་བཟོ་དགོས་རེད། ཀོན་ཊེན་ཊི་ག་རེ་རེད། ཁོ་རང་ད་ཁོ་ད་ལྟ་གསར་པ་ར་རེད་ར། ཨ་ནི་ཁྱེད་རྣམ་པ་ཚོ་ཨའི་ཌི་ཡ་སྟེར་རོགས་བྱེད། ཨ་ནི་ད་ང་ཚོ་རྡ་རམ་ས་ལ་སླེབས་འགྲོ་འདུག་ཨ་ནི་མོ་ཊ་དེ་མོ་ཊ་མཐོང་སོང་། མ་སུ་རིས། ཊོ་ཡོ་ཊ་མ་སུ་རིས། བ་ར་མ་སུ་རིས་ཧེ་བྷའི། ཨ་ནི་དེ། དེ་འགྲོ་ར་ད་ཁྱེད་ཚོ་དཔེ་མང་ཁྱེར་ར། ཨོ་ཡིན་ཨོ་ཡིན། ད་ངས་གྲོགས་པོ་ཧ་གོ་མ་རེད། དེ་མ་ད་ཁོ་ད་ང་རང་ཚོ་ལོག་པ་ཡོད་ན་མེད་ན་དེ་སེང་གེ་བྷའི་རེད། སེང་གེ་བྷའི་ག་ཅིག་གྲོགས་མོ་ཊ་རེད། ཨ་ནི་མོ་ཊ་དེ་གཡར་ད་ལན་པོ་ཡ་ཡ་ལ་སི། དེ་ཉམ་ཆུང་དེ་ཡག་པོ་རེད། ཨ་མ་ཚོ་ལི་ལ། ཁོ་རང་འདྲ་བོ་མི་རང་མ་རང་མི་དཔེ་མི་སྲིད་སེམས་པ་ཉམ་ཆུང་ཡག་པོ། ཊེ་ལེན་ཊི་ཨིན་ཊེ་ལེན་ཊི་ཨོ་ཊེ་ལེན་ཊི་ག་ལེ་རེད། ཨིན་ཊེ་ལི་ཇེན་ཊི། ཨིན་ཊེ་ལི་ཇེན་ཊི་ཨིན་ཊེ་ལི་ཇེན་ཊི། འོ་དེ་རེད། ཨ་ནི་དེ་རིང་མོ་ཊ་བའི་ཊུར་རེད། མོ་ཊ་ཊུར་བྱས་བྱས་བྱས། རྒྱུན་རིང་པོ་ཞིག་མོ་ཊ་ཡང་ཐག་རིང་པོ་འགྲོ་རེད། ཐེངས་མ་དང་པོ་འགྲོ་གི་ཡོད་དེ་མ་རུ་ཏི་བཏང་ནས་800 བར་དུ། མ་རུ་ཏི་བཏང་ནས་800 བཏང་ནས་ཕར་བར་དུ་རྡ་རམ་ས་ལ་བར་དུ། རེད་ད་རེད། ད་དེ་ལ་ལག་ཆ་དེ་ས་ནས་མོ་ཊ་ཞིག་ཨོབ་ཤན་མང་པོ་རེད་དེ་ལ་ཡ། འདི་ཉི་མ་ང་ཚོ་དེ་ཊའི་པིང་བྱས་ཤིག་ཨོར་གྱི་ཕྱི་ལོགས་ལ་བྲིས་དང་ཏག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 ་ལ་ཡ། ཏག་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 ལ་ཡ། འདི་ལ་ཚང་མ་འདུག་དེ་མ་ཚང་ཡ་ཅིག་མི་འདུག་ཨེ་སི་འདུག་ཀུ་ལར་དང་ཚང་མ་འདུག་ཧི་ཊར་དང་། ཨ་ནི་ཕ་ཁ་ལ་ད་ལག་ཆ་མང་པོ་འདུག་ཨ་ནི་བེ་ནི་ཕིཊ་ཡག་པོ་རེད། ཤེས་མོ་པ་ར་ཆེ་ར། དེ་ལམ་སང་ཉིད་བསྐུར་ཏེ་དེ་ཧན་ཆེ། ལག་པ་འགྲམ་འགྲམ་འདུག་ལག་པ་རྙོག་གི་མི་ལག་པ་རྐྱང་འོང་འདུག་ར། འོ་འདི་ཡ། དེ་ཁོ་ཚིན་ཆེ། མོ་ཊ་ཆེན་པོ་ནི་སྒོ་སྒོར་ཡར་རྒྱག་སྒོ་ནང་ལོགས་ཚུར་ར་ཆུ་འཁོར་དགོས། དེ་ཡང་སྟབས་བདེ་པོ་དང་མོ་ཊ། དེ་དཔེ་སྟབས་བདེ་པོ། མོ་ཊ་དེ་ན་ཅ་ལག་བླུགས་ས་འདྲ་མི་འདྲ་སི་ག་རེཊ་ཅ་ལག་དེ་ཡང་ར། དེ་འོག་ལ་ཅིག་ཨ་ནི་དམིགས་བསལ་དེ་ཡོད་དེ་དེ་ལ་ཡ་ཅོག་ཡོད་ཅོག་ཅོག་མཐོང་ཟེར་ཁོ་དེ། ཨ་ལེ་འོ་དེ་ཨེན། མོ་ཊ་སི་ཊར་ཊི་མ་བྱས་ན་ཡ་ཅོག་འཐེན་ཅོག་འཐེན་ར། ང་ཚོ་སི་ཀུ་ཊི་ཅོག་བྱས་འོ་དེ་རུ། འོ་དེ་ཅིག་ཅིག་ཡང་རེད། འོ་དེ་རུ། ང་ཚོ་འུར་ད་ལ་ཡི་ད། འུར་ད་བོད་ཀྱི་ཟེར། འདི་དར་བོར་དེ་འདི་བཞག་བར་དུ་མོ་ཊ་ནང་ལ། ཨིན་ཇོ་ད། ང་རང་ཚོ་སོ་སོ་ཡི་བར་ཆད་དེ་ཡིན་ན་བོད་ཀྱི་རྟགས་བཟོས་པ་ད། རེད་ད། རེད་ད། ཨོ། ཨ་མོ་ཊ་ཡི་དཔེ་ཡག་པོ་འདུག་ཆུང་ཆུང་ཞིག་མོ་ཊ་སྣུམ་དཔེ་ཡག་པོ་དེ་ཨེབ་རེཇ་ཡག་པོ་ཡོད། མའི་ལེཇ་ཡག་པོ་ཡག་པོ་རེད། ཨ་ནི་དཔེ་རྙིང་པ་མོ་ཊ། ངས་བསམ་ན་དེ་མོ་ཊ་དེ་ལོ་25་ཙམ་འགྲོ་སོང་ཟེར་ངས་བསམ་ན་རེད་ད། ཨོ་དེ་ད་འགྲོ། ཨོ་ཨེ་དེར་བྱ་མོ་ཊ་དཔེ་རྙིང་པ་རེད། ཨོ་ཁེ། ཨོ་དེ་རང་རེད་ནི་མོ་ཊ་དེ་ཕྱི་ལོགས་ནས་བསྟན་འོང་ར་ག་དེ། དེ་ད་ད་ང་ཚོ་ས་ཆ་ག་རེ། འཇུ་སྟོད་འཇུ་སྟོད་སླེབས་ས་ར། རྡ་ཤོད་སླེབས་འགྲོ་རྡ་ཤོད། ད་ང་ཚོ་རྡ་ཤོད་སླེབས་ར་རྡ་ཤོད། ནོར་བུ་གླིང་ག་བརྒལ་ས་ར། ནོར་བུ་གླིང་ག་ད་བརྒལ་ས་ཤི། རྒྱབ། དེ་ད་མོ་ཊ་ཕྱི་ལོགས་ནས་ལྟ་དེ་ར་ཨ་འདི་འགྲོ་ཞིག་ཡོད་རེད། ད་ང་རང་ཡག་པོ་ལག་པ་བརྐྱང་ཐུབ་མི་འདུག་ཐག་རིང་པོ་རེད། མོ་བོ་མ་འཛར་ན་ཚར། ཕྱི་ལོགས་ནས་རྗེས་ནས་བསྟན་འོང་ར་ད་ང་ཚོ་མར་བབས་ཀྱི་ར། འདི་རྡ་རམ་ས་ལ་སླེབས་རོགས་འདུག་རྡ་རམ་ས་ལ། ཡ་ཡ་ནི་རྗེས་ནས་ཕར་སླེབས་ཀྱི་ར་བསྟན་འོང་ར་ཚང་མ། དེ་རིང་ཉོ་ཆ་ག་རེ་ག་རེ་རྒྱག་ཡི་འདུག་ཨ་ནི་ད་འོ་འདི་བསྟན་འོང་ས་དེ་རིང་བི་ཌི་ཡོ་ག་རེ་བཟོ་འདུག་ཡ། ཁ་སང་ནི་ཡག་བཟོས་ལ་འབད་བརྩོན་བྱས་ནས། ཁ་སང་བི་ཌི་ཡོ་ཞེ་དྲག་ཧང་སང་ད་ཡག་པོ་བྱུང་སོང་། ལགས་སོ། འོ་ད་ད་ནི་ངས་མོ་ཊ་ཕྱི་ལོགས་ནས་ཅིག་བསྟན་འོང་ལ་ས་དེ་མོ་ཊ་འདི་འགྲོ་ཞིག་དེ་ད་ད་ལྟ་འདིར། མོ་ཊ་དེ་མ་རུ་ཏི་ནས་ད་800་ལ་ཡ་དེ་རེད། མོ་ཊ་དེ་ཧང་སང་ཤུགས་ཆེན་པོ་འདུག་ད་ང་ཚོ་སྦིར་ནས་ས་རྡ་རམ་ས་ལ་བར་བཏང་ནས་འགྲོ་འོ་ད་འདི་ན་ད་ལྟ་རྩམ་པ་ཀི་ལོ་300་སོགས་ཤུགས་ཧང་སང་ཆེན་པོ་འདུག་མོ་ཊ་ད་ག་རང་རེད། ཨོ་ད་དེ་ང་ཚོ་དེ་ལས་སེ། ཨ་པར་ཊི་སི་རེད་སོ་ལ། ད་ད་ལྟ་འདི་ནས་ཡར་འགྲོ་ཡ་ར། ད་འདི་ནས་ཡར་ལ་ཞིག་ན་ཚ་བོ་ཅིག་ཡོད་ལ་སི་ད། དེ་རྫ་ཐུག་དེ་མིན་བཙལ་ད་དེ་རིང་། ཁོ་བ་ཅིག་ཤུགས་ངོ་མེད་ད་དེ་རིང་། དུས་ཚོད་ཡག་ཤོས་འདིར། ད་དེ་རིང་ལྟ་ཡ་ར། ད་འདི་ནས་ཡར་ག་འདིར་རྫ་ལྟ་ཡ་ར། ཨེག་ཤན་ལྟ་ཡ་ར་ཨེག་ཤན། ཨོ། མོ་ཊ་འདིར་དེ་BMW ཆུང་ཆུང་ཞིག་མར་སི་ཌིས། ད་ཆུ་ཚང་ཁོ་ན་དེ་མར་སི་ཌིས་ཉོས་ཡིན་དེ་རིང་། ཨོ། མར་སི་ཌིས་དེ། ན་འགྲོ་བར་དེ་ཆུང་ཆུང་ཞིག་ཡོད། ཁོ་ས་ཆ་ཞེ་དྲག་དཀའ་མ་སི་པེ་སི་པར་ཀིང་ག་པར་ཀིང་ཀྱ་ནི་ཞེ་ར། ཨ་ལི་ཡ་ཡ་ད་དེ། རྩམ་པ་རེད་རྩམ་པ། ཡ་ཡ་ནི་ཡ་ལི་ར་མོར་ཤི་ན་སུ་ལྟ་བ་ར་ད་ག་འདྲ་ཙ་ཡི་དེ་རིང་། ལགས་སོ། ད་འདི་ལ་ལ་ཤི་ན་ཚ་བོ་ཞིག་འདུག་སེ་མ་སྟ། ད་ཡ་ད་ལ་དེ་ག་འདྲ་ཙ་ཡི་ད་ར། ང་ནི་ཉི་མ་གྲ་སྒྲིག་ད་ཧོ་མ་སྟ་ག་རེད། འདི་གང་མ་རེད་ད། ཨེ་ན་ཁ་ད་ར་ཏུ་ནི་ཡ། ཨོ། ཨེ་རུ་ཆར་གི་ཡ། ཨེ་དེ་རེད་སེ་མེད་ཅི་ཆར་གི་ཡ་ལ། ཨ་ཝའོ་ད་འདི་ཕ་ད་ད་བིའུ་པེ་ཡག་པོ་ལེ། གཙུག་ལག་ཁང་ན་ཚང་མ་བརྗེད་དོ། དེ་ད་ཆུ་ཚང་བའི། ལ་ཤི་ན་སོ་ཞིག་ལ་སྟ་ཡང་ང་ལ་དོ་སྣང་བྱུང་མ་སྟ་དེ་འདི། ཨོ་ད་འདི། ཤི་ན་ཚང་ད། ཛ་ད་ཛ་ཡི་སྐྲག་མ་འདུག་ད་ཁོ། ཤུགས་སྐྲག་མ་འདུག་ཤུགས། ཡ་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 ཡང་རྒྱ་ཞིག་འདུག་ད་མི་ལས་ཟེ་མོ་ར་ཤི་མ་ཤི། ཨ་མ་མ་མ། ཛ་ཛ་ཛ་ཛ། Oh my God. ཡ་ཡང་རྒྱ་ཞིག་འདུག་ཡ་ལ་ཡང་རྒྱ་ཞིག་འདུག་ཨ་འདི་ཟ་ན་ད་འགྲིག་གོ། Yes. ད་ཛ་ད་ཛ། ད་མོ་ཊ་ཛ་ས་སྟེ་ཌྲའི་ཝར་ས་བི། ཨོ། ད་ཐར་སི་ལས་ཤག་ཨ་རམ་ས་ཨ་རམ་འདི་ལས་ས་ད། ད་ལས་ལས་ཤག་ད། ང་འདི་ལ་དེ་ཞེ་བོར་ད་ཡ་ད་འདི་ལ་དེ་ཛ་ཐུ་ན་ཛ་ཐུ་མ་སམ་སོ། མོ་ཊ་ཆུང་ཆུང་རེད། ཆེན་པོ་ནི་ཛ། མ་རི་དུ་ལ་དུ་དང་འོ་ནི་པ་ཝར། ཤུགས་ཤུགས། འོ་དེ་800་འདི་ཨོལ་མོ་ཊར་སི། ལག་རྩ་འདུག་ཁོ་ལག་རྩ། རྙིང་ཤོས་དེ། ལག་རྩ་སྐྲག་མ་འདུག་སྐྲག་མ་ཡ་མ་འདུག་ལན་ལྕགས་སོ། ད་འདི་ག་ལ་ཛ་ན་ད་ལ་གཞན་པ་འདུག་ད་ད་ཟེར། འདི་ལ་ཛ་ཐུ་ན་ལ་གཞན་པ་ཆུང་ཆུང་། ཆུང་ཆུང་དུ་ཛ་བ་ཅར། འདི་ག་ལ་མོ་ཊ་ཁོ་རང་ཟེ་ཝེཊ་ཀྱ་ཇུ་ཚད་ཇུ་ར། འདི་ལ་བ་ང་ཚོ་ཁྱིམ་འགྲོ་འོ་རེད། འོ་འདི་ནས། ཧང་སང་ཡ་ཧང་སང་ཡ། ཧང་སང་ཡ་སྐྲག་མ། ཕྱི་ལོགས་མ་ཐོན་ན་ས་ལུར་དེ། མོ་ཊ། ཝེ་ང་ཚོ་པེ་རིས་ལས་པེ། པེ་རིས་པེ་རིས། ད་པེ་རིས། སྦེལ་ཇམ་ལས་སྦེལ་ཇམ། ད་ང་ཚོ་པེ་རིས་ལ་རྩམ་པ་རྒྱག་འགྲོ་ཡོད། པེ་རིས་ལ་རྩམ་པ་རྒྱག་གནམ་གྲུ་ནང་། པེ་རིས་ཁོང་ལ་པེ་རིས་ཚང་མ་བསྟན། ཡ་ཡ་ད་ད་ག་རང་རེད་ད་པེ་རིས་སླེབས་རན་ཅན་བསྟན། ཨོ་ད་ད་ང་ཚོ་རྡ་རམ་ས་ལ་སླེབས་ཚར་ཡིན། ཨ་ནི་ད་ལྟ་ཆུ་ཚང་ང་ཅིག་རྩམ་པ་སྐྱེལ་ཞུ་ར། འོ་འདི་སྐྱེལ་ཚང་མ་བྱེད་ས་ཡོད་ར། ཨ་ནི་ད་ང་ཚོ་ཇ་བཏུང་ས་ཞིག་སླེབས་ཡོད་ར། འདི་ཇ་བཏུང་། འདི་ཕྱི་ནས་ཡ་ལོ་གསར་ཞིག་ཉོ་ཆ་རྒྱག་འགྲོ་ཡིན་པ། དེ་སྔོན་རྡ་རམ་ས་ཐ་མ་ཅིག་ཆུ་ཚང་རྩམ་པ་སྐྱེལ་ག་སླེབས་ར། དེ་དུས་ཉོ་ཆ་ཞིག་རྒྱག་ཡ་ཕྱིར་ད། ཡིན་ནའི་ད་ཚོང་ཁང་དེ་སྒོ་བརྒྱབ་དང་དེ་དུས་ཉོ་ཡ་རག་མ་སོང་། ཨ་ནི་དེ་རིང་ཐ་མ་གཉིས་པ་རེད། འདི་ཚོང་ཁང་དེ་ཆོད་ན་དེ་རིང་ཅ་ལག་དེ་ཉོ་ཡ་ར། འོ་དེ་ཉོ་དུས་ཚང་མ་ངས་ཁྱེད་རྣམ་པ་བསྟན་དགོས་ར། ཅ་ལག་ག་རེ་ག་རེ་ཉོ་ཡ་ཡིན་མིན། ལགས་སོང་སོ། ནི་ཡང་མཉམ་དུ་ག་རེ་ལབ་དགོས་བསམ་སོང་ན་ད། ད་དེང་སང་ལོ་གཞོན་གཞོན་ལབ་དགོས་ར་ད་ང་རང་ཚོ་འགྲོ། ཨ་ནི་ད་ཁ་ཤས་ལས་ཀ་བྱེད་དགོས་རེད། ཁ་ཤས་སློབ་སྦྱོང་བྱེད་དགོས་ར། ཨ་ནི་ད་ལས་ཀ་བྱེད་ཡ་ང་རང་འགྲོ་ཡིན་ན་ད་བསམ་བློ་ཡག་པོ་ཞིག་བཏང་ན་ལས་ཀ་བྱེད་ཐུབ་མི་འདུག་ག་ཞིག་ན་ང་རང་ཨ་མ་ཡོད་ར། ཨ་མ་ལོ་ཆེན་པོ་རེད། མོ་ལྟ་བུ་ར་ཨ་མ་མོ་རང་པས་དེས་མོ་རང་པས་ལས་ཀ་ཞེ་དྲག་བྱེད་ཐུབ་མ་ར། ང་རང་དེ་ག་ལ་ལས་ཀ་འགྲོ་བྱེད་དེ་ན་ཡང་མི་ཡི་ལྟ་ཡ་དེས་དཀའ་ལས་ཁག་པོ་ད་ད། འོ་ནི་ལས་ད་ད་ལྟ་བར་དུ་ལོ་གཞོན་གཞོན་མང་པོ་རེད། སོ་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 འཚོ་བ་སྐྱེལ་སྟངས་ཁག་ཁག་ཡོད། ཁ་ཤས་སོ་སོ་ད་ལྟ་སློབ་གྲྭ་མཐར་ཕྱིན་ཡོད་མ་རེད་ནས་སློབ་གྲྭ་ད་ལྟ་འགྲོ་བཞིན་པ་ར། ཁ་ཤས་ལས་ཀ་བྱེད་དགོས་རེད། ཨ་ནི་འདི་གནས་སྟངས་སོ་སོ་གནས་སྟངས་ལ་བབ་ཡོད་ར། ཀ་ནི་ཤིན་ལ་འོ་ར། དེ་ལས་བབ་ཡོད་ནི་སོ་སོ་སོ་ལས་ཀ་ད་སློབ་སྦྱོང་དེ་བྱེད་དགོས་ར། ད་དེ་ཚོ་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་ནས་ལས་ཀ་དེ་སག་སེས་བྱ་བ་དང་སློབ་གྲྭ་འགྲོ་བའི་གནས་པའི་འཛིན་གྲྭ་12་ཐོན་སློབ་ཀོ་ལེཇ་འགྲོ་ཚང་མ་ཆོད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཡང་ང་རང་ངོས་ནས། ང་རང་འགྲོ་བའི་ན་སྔོན་མ་ང་རང་པཱ་ལགས་གྲོངས་རེད་ནི་ཀོ་ལེཇ་དེ་ཚོ་འགྲོ་ཡ་རག་ཡོད་མ་རེད། ད་སོ་སོ་ནང་མི་ནས་གཅིག་གྲོངས་ན་དེ་དཀའ་ལས་ཁག་པོ་རེད་ད། ཡ་འཛིན་གྲྭ་འགྲོ་ཡ་འགྲོ་ཁ་ཅིག་ན་ང་རང་འགྲོ་བའི་ན་ད་ང་རང་ནང་མི་ནས་ད་ལྟ་པཱ་ལགས་ནི་གྲོངས་ཚར་ར། ཨ་ནི་ང་རང་དང་ང་རང་ཨ་མ་མ་གཞན་པ་སོང་བ་བྱས་ནས་ཨ་ཅག་ནི་ཡོད། ཨ་ཅག་ནི་ཕྱི་ལོགས་བསྡད་པ་ར། ཨ་ནི་མོ་རང་ཐག་རིང་པོ་རེད་ནི་དེ་སླེབས་ཐུབ་ཡ་དཀའ་ལས་ཁག་པོ་ར། དེ་བྱས་ཙང་ཨ་ནི་ད་ནང་ཚང་མ་འགན་ནང་ང་རང་འཁྱེར་དགོས་ར། ད་ཡིག་ཆ་བཟོ་ཡ་ནི་འདྲ་ནི་ཕྱི་ལོགས་ལ། ད་ནི་ཉོ་ཆ་རྒྱག་དགོས་ཡོད་ནི་འདྲ་ར། ད་ད་ལྟ་ལོ་གསར་སླེབས་པ་ར། ད་དེ་ཚང་མ་ང་རང་བཏང་བ་ར། ནང་ང་ཅིག་ཅ་ལག་ག་རེ་ག་རེ་ཉོ་དགོས་འདུག་ཚང་མ་ང་རང་བྱེད་དགོས་ར། ད་དེ་མ་བྱེད་ཁ་མེད་ར། ནང་མི་ནང་ནི། ད་སྤུན་ཀྱག་མང་པོ་དང་ནི་ད་སུ་མེད་ན་སུ་མ་བྱེད་ཁ་མེད་ར། ད་མི་གཞན་པ་ལ་རེ་བ་བཅོལ་ལབ་ན་བཅོལ་ས་འདི་ཞེ་དྲག་ད་ཡོད་མ་རེད། ད་སོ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 ་ད་ག་ལ་བར་ད་སོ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 ་ལངས་ཡ་རེད། ད་སོ་སོ་མ་རེད། སོ་སོ་གཅིག་པུ་ཡིན་ན་དེ་ད་སོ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 ་ལས་ཀ་བྱེད་དགོས་ན་འདྲ་ནི་སློབ་གྲྭ་འགྲོ་དགོས་ན་འདྲ་ནི་སོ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 ་འོ་དེ་ཚོ་སག་སེས་ཆགས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཡང་ང་རང་ངོས་ནས་འདི་ཚང་མ་ལ་ལབ་ཡིན། ང་རང་ད་ལྟ་དཔེ་འགྱོད་པ་སྐྱེས་འདུག་ར། སྔོན་མ་སློབ་སྦྱོང་ཡག་པོ་ང་རང་བྱེད་ཐུབ་ཡོད་མ་རེད། སློབ་གྲྭ་ལ་བས་སྔོན་མ་སློབ་གྲྭ་མང་པོ་འགྲོ་མེད་ར། དྲང་པོ་ཞུ་འཛིན་གྲྭ་བདུན་པ་བརྒྱད་པ་འགྲོ་དུས་ནས་ལྷག་འགྲོ་ཐུབ་མ་སོང་། ད་ཅི་ལ་ས་གོང་དུ་ནི་པཱ་ལགས་གྲོངས། ཨ་མ་ནད་པ་ཆགས། སྔོན་མ་ཨ་མ་གཤག་བཅོས་བྱས་བཏང་ཚར་རེད། འོ་བྱས་ཙང་ནི་ད་དེ་ཚོ་དེ་ལ་ནི་ང་རང་ད་ལྟ་བར་དུ་འཛིན་གྲྭ་མང་པོ་འགྲོ་ཡ་རག་མ་སོང་ཡ། ད་འདི་ལབ་ཡ་ཡིན་ནི་ཚང་མ་ལ། ཨ་ནི་ད་ལྟ་དཀའ་ལས་རྒྱག་ཡ་དེ་གོ་སྐབས་ཡག་ཤོས་རེད་བསམ་གྱི་འདུག་ལོ་གཞོན་ཤོས་དེ་ཚོ་ལ་ཡིན་ད། ཨ་ནི་ད་ད་ལྟ་ང་རང་རོགས་པ་དེ་ཚོ་ད་ལྟ་ཁབ་རྩེ་བཙོང་གི་འདུག་ཨ་ནི་ཁོ་ཚོ་ལ་ཟ་ངོ་ཚ་ཡ་མ་རེད་འདུག་དངོས་གནས་རེད་ཤག་ར། བསམ་བློ་ཡག་པོ་ཞིག་བཏང་ན། ལོ་གཞོན་ཤོས་དེ་ཨ་ནི་ངོ་ཚ་འདི་བྱས་ན་ཨ་ནི་ལས་ཀ་སེམས་ཤུགས་ཆག་འདི་བྱས་ན་ཨ་ནི་རྗེས་མ་ལོ་ཆེན་པོ་ཆགས་ན་ལས་ཀ་བྱེད་ཐུབ་མ་ར། ཨ་ནི་ད་ག་རང་རེད། ད་འདི་ལབ་ཡ་ནི་ད་ལྟ་གཞོན་སྐྱེས་དེ་ཚོ་མེ་སེ་ཇི་ད་ག་རང་སྤྲད་ཡ་ར། ད་ལས་ཀ་བྱེད་འདི་བྱས་པ་ངོ་ཚ་ཡ་མི་འདུག་ཡ་དུས་ནམ་ཡང་། འོ་འདི་ལབ་ཡིན་ལགས་སོ། ནི་རྗེས་ནས་ད་སྐད་ཆ་མང་པོ་བཤད་མ་དགོས་དོན་རྗེས་ནས་ང་ཉོ་ཆ་རྒྱག་ག་འགྲོ་ཡ་ལགས་སོ། ལོ་གསར་ལ་དུས་ཚོད་སྟོན་སྟོན་ཆོག་ཁྱེད་རྣམ་པ་ལ་ཡ་ས་ཆ་ག་ག་འགྲོ་ཡིན་ལགས་སོ། ཁམ་བུ་གཉིས་ཉོས་ཚར་ཡོད། སྟར་ཀ་རེད་སྟར་ཀ། སྟར་ཀ་ཀི་ལོ་ལ་ཨ་ཙི་ཙམ་800་རེད། ཀི་ལོ་ཨ་ཙི་ཙམ་800། ལོ་གསར། ད་མང་པོ་ད་ཡོད་མ་རེད། འདི་ངོས་ནས་ཁ་ཤས་ཉོས་ཉོས་སོང་ལ། ཨའི་ཊམ་གསུམ་ཞིག་ཡོད། ད་ག་ན། ཡག་པོ་འདུག 800། 800། དེ། མོག་མོག། ཨ་ནི་ཁོ་རང་ཚོ་ཤིང་ཏོག་ཡག་པོ་འདུག་ད་ཌ་རའི་ཕུ་རུ་ཊི་ཡ་ཁན་བའི་ཙ་ལ། ཤིང་ཏོག་ཡོད་གི་མང་ས་ཡག་པོ་འདུག་མི་ཡག་པོ་འདུག Okay, thank you. Thank you, भैया. ལགས་སོ། ཨ་ནི་ཡ་དེ་དེ་ཞུ་ལས་ཡང་ཅ་ལག་གཞན་པ་ཉོ། འོ་ད་དེ་ན་ང་ཧང་གོ་ཉོ་ས་ཞིག་སླེབས་ཡོད་ར་ས་ཆ། འོ་ད་ལྟ་དེ་གང་ལ་ཁམ་བུ་ཉོ་ས་ཞིག་འདུག་ང་ཚོ་མེག་ལོར་དཀྱིལ་མ་ལ་མེན་སི་ཀོ་ཝེར་མ་སླེབས་ཡོད་ར། འདི་ལ་ཧང་གོ་བཙོང་ས་ཞིག་འདུག་ཚོང་ཁང་ཆུང་ཆུང་ཞིག་ད་འདི་ལ་ཧང་གོ་མང་ཆེ་འགྲོ་ར་ཡི་ད་ང་ཚོ་ནའི་ཀི་གི་ཧང་གོ་ཡོད་ར། ད་ཀམ་པ་ནི་མང་པོ་ཡོད་ར། འདི་ལ་ཨེར་ཕོར་སི་ལབ་ཡ་མི་འདུག་ནི་ད་ལྟ་ཨེ་ཌི་ཌཱས་ག་ཅིག་སམ་བྷ་ལབ་ཡ་ཞིག་འདུག་འདི་ད་ནི་ཨེར་ཇོར་ཌན། ཨེར་ཕོར་སི་ཚང་མ་ར་ཡོད། ད་འདི་ན་ཀ་ལར་དཔེ་མང་པོ་འདུག་ཡ། ད་ང་རང་ནམ་རྒྱུན་ནས་ཧང་གོ་དང་འདི་རུ་ཉོ་ཡོད། དཀར་པོ་འགྲོ་ཡ། པི་ལེན་འགྲོ། དེ་རིང་ད་ཧང་གོ་འདི་འོ་ཞིག་གནང་རོགས་ཟེར་ར། ད་གཞན་པ་ཚོ་ང་ཞེ་དྲག་ཧ་གོ་མི་འདུག་ར། ནམ་རྒྱུན་ང་ཚོ་མང་ཆེ་ཧང་གོ་དཀར་པོ་གོན་ལེ་བ་ར། དཀར་པོ་དེ་ཡང་གོས་ཐུང་ག་རེ་ག་ལ་གོན་ལེ་དེ་ལིམ་བུ་ད་དེ། དེ་ཅི་ད་ཧང་གོ་ད་ཕའི་ནལ་ལི་ད་འདི་རུ་ཌི་སའིཌ་བྱས་ཟེར་ར་ཉོས་དེ་ཡ། ད་འདི་སྦྱིན་བདག་ཁོ་རང་ཡང་གོང་དུ་ཡག་པོ་བཅར་སོང་། ཁོ་རང་དེ་ཧང་གོ་ཡོད་ད་དཔེ་ངོ་འདུག་དེ་ཀ་ལར་འདྲ་མི་འདྲ་ཡོད། ཌི་ཛའིན་འདྲ་མི་འདྲ། ཨ་ནི་མང་ཆེ་ད་འདི་རེད་ཤག་ནའི་ཀི་རེད་ཤག་ཨ་ནི་འོ་ལ་ཞ་ཡི་རུ་ཨེ་ཌི་ཌཱས་ད་ལ་སམ་བྷ་ལ་ཕིང་ཚ་བ་དར་དར་དེ་ཚོ་རེད་ཤག་ཨ་ནི་ང་རང་ལ་དགོས་ཡ་ཧང་གོ་ད་དེ་རིང་རག་སྟེ་ད་ང་རང་ཉོས་ད། དེ་ཨེར་ཕོར་སི་རེད། ཨེར་ཕོར་སི་ནའི་ཀི་དེ་རེད། འོ་དེ་ད་སྙིང་རྗེ་པོ་འདྲ་ཞིག་མཐོང་སོང་ར། ཨ་ནི་ད་ད་ག་རང་ཉོས། ད་ལྟ་དེ་ཆུ་ཚང་ཁོ་རང་འདི་ལྟ་རེད་ཟེར་ཏེ་ང་ཚོ་འདི་ལས་ཡག་རེད། བསྟན་པ་ལེན་ད་འོ་ར། འོ་ད་དེ་ངའི་མིང་ད་ཧ་གོ་སོང་ར། དེ་ཁོ་རང་ཅིག་ཉིན་ལྷུང་ན་ལབ་རེད་མ་ཤེས་ཡ། ང་རང་འདི་ད་ཉོས་ཟེར་ད་ད་ག་རང་རེད། ལགས་སོ། ཨ་ཅིག་ནང་ལ་ཡོད་དེ་ལིང་ཆུ། འོ་ད་ད་ང་ནང་མ་སླེབས་ས་ཟིན། ཨ་ནི་ད་ཅི་ལ་ལམ་ཁ་ལ་བི་ཌིའོ་བཟོ་བསམ་ས་ཚོ་ཡོང་འདུག་ཡ། དེ་དུས་བི་ཌིའོ་ཧང་སང་མང་པོ་བཟོ་ཡ་རག་མ་སོང་། ཁ་ཅིག་ན་ན་ནི་ཚོ་སླེབས་དུས་ཏོག་ཙམ་ཕྱི་པོ་ཆགས་ས། འོ་ད་ང་ཚོ་དེ་ལ་ཆུ་ཚོད་9་པ་10་པ་ཙམ་འབྱོར་ཐུབ་མ་སོང་། རྡ་རམ་ས་ལ་ལ་ད་ཅི་ཉིན་གུང་ང་ཚོ་ཆུ་ཚོད་དང་པོ་སྐྱེལ་མ་འགྲོ་འགྲོ་རེད། ད་ཅི་ཆུ་ཚང་གི་ཉིན་གོང་དུ་སྐད་ཆ་བཤད་ད་ཁོ་རྩམ་པ་སྐྱེལ་ཚང་མ་བྱེད་ས་རེད། ལས་ཀ་ཏིས་ཏིས་ད་སོ་སོ་ཉོ་ཆ་རྒྱག་ཡ་ལ་ལོ་གསར་ཅིག་ནི་དེ་ཚང་མ་ཉོ་ཚང་མ་བྱེད་ས་རེད། ཨ་ནི་ཚུར་ཡོང་དུས་ཕྱི་པོ་ཆགས་སོང་ར། ཆུ་ཚོད་9་པ་10་པ་ཙམ་ཆགས་སོང་། ཨ་ནི་དགོང་དག་མཚན་ལ་བི་ཌིའོ་ཡག་པོ་གཙང་མ་ལེན་མི་གདའ། འདི་བྱས་ཙང་ནང་ལ་སླེབས་ནས་བཟོ་དགོས་བསམ་སོང་མཇུག་སྡོམ་འདི་ཡོད། འདི་བྱས་ཙང་ད་ལྟ་བཟོས་ཡོད། ཨ་ནི་ད་ད་ག་རང་རེད། དེ་རིང་བརྙན་ཐུང་དེ་ཡོད། ཨ་ནི་ད་རྡ་རམ་ས་ལ་འགྲོ་ལོ་གསར་ཉོ་ཆ་རྒྱག་འདི་ཚང་མ་བྱས་ཚར་ཡིན། ང་རང་ལ་དགོས་ཡ་ཅ་ལག་ཚང་མ་རག་སོང་ར། དེ་སྔོན་དེ་རག་མ་སོང་། ཨ་ནི་དེ་རིང་ཕའི་ནལ་ལི་དེ་རིང་རག་སོང་ཡོད་དེ། དེ་ག་རེ་རག་ཡོད་མེད་ངས་ད་ལྟ་བི་ཌིའོ་དེ་སྒང་ལ་བླུགས་ས་རེད། ཁྱེད་རྣམ་པ་མཐོང་ཡོད་རྒྱུ་ར། ད་ག་རང་རེད། ཨ་ནི་ལགས་སོ། ཨ་ནི་ད་ལྟ་བར་དུ་ང་རང་ལ་སབ་སི་ཀ་རའི་བར་ལབ་ར་རྒྱབ་སྐྱོར་བྱེད་མཁན། དེ་ཚོ་དཔེ་ཡག་པོ་བྱེད་འདུག་ད་དུང་མུ་མཐུད་ནས་ཨ་ནི་གསར་པ་ཡོད་ན་ཨ་ནི་དེ་བྱེད་རོགས་ལབ་ཡིན་ར། ཨ་ནི་ད་ག་རང་ལབ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་ཚང་མ་མཇལ་ཡོང་། ད་ད་ལྟ་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་རེད། དེ་ཚོ་ལ་ང་ཚོ་ག་རེ་ག་རེ་བྱས་ཡོད་མེད་འདི་བི་ཌིའོ་ནང་བསྟན་ཡོང་གོ་ཚང་མ་ར། ཨ་ནི་ད་ག་རང་ལབ་ཡིན། ལགས་སོ།